འཛིན་གྲྭ་གསུམ་པའི་སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་སློབ་ཚན་11པ་དེའི་གི་སྦྱོང་ཚན་འདི་སྐོར་ལ་མར་ངོ་སྤྲོད་ཞུ་ཡ་ཡིན། དེ་ཡང་སྦྱོང་ཚན་དེའི་ནང་ལོགས་ནས་དང་པོ་གཉིས་པ་གསུམ་པ་གསུམ་དེ་ཕྱིན་ཚར་བ་རེད། ད་རིང་ཨ་ནི་སྦྱོང་ཚན་བཞི་པ་དེ་ཡིན། བཞི་པ་དེ་འདུག་སེ་རེད་ཤག་ཤོག་གྲངས་92 91ལ་ཡ་འདུག་དེ་ལ་གཟིགས་གནང་རོགས་གནང་། ཨ་ནི་བཞི་པ་དེ། ཚིག་སྦྱོར་འཁྲུགས་པ་རྣམས་ལྷུག་སྒྲིག་གཤམ་གྱི་ཨ་ནི་ཚིག་སྦྱོར་འདུག་བ། དེ་གའི་ཨ་ནི་འཁྲུགས་ཡོད་རེད། འཁྲུགས་གོང་འོག་བ་ཁོ་རང་ཚོ་གོང་འོག་དེ་འཁྲུགས་ཡོད་རེད། སོང་ཙང་དེ་ཚོ་ཨ་ནི་ལྷུག་སྒྲིག་ཟེར་དུས་ཙམ་པ་ལ་དེ་ཚོ་ཨ་ནི་ཡག་པོ་བྱས་ནས་ཕར་རེད་བ། ཚིག་ག་རེ་ཡི་རྗེས་ལ་ག་རེ་རེད་རེད་བ། ཚིག་དང་པོ་ག་འདི་རེད། གཉིས་པ་ག་འདི་རེད། གསུམ་པ་ག་འདི་རེད། འདུག་སེ་གཟིགས་བྱས་རེད་བ། ཨ་ནི་དེ་ཚོ་ཕར་ཏག་ཏག་སྒྲིག་ཡ་རེད། ལྷུག་སྒྲིག་ཡ་རེད་ཟེར་བ། དེ་འདྲའི་ཙམ་པ་ལ་ཨ་ནི་གཤམ་གྱི་དང་པོ། དང་པོ་འདི་གཟིགས་རོགས་གནང་། དང་པོ་འདུག་སེ་བྱས་སྤུ་གཡག་ལ་ཡོད་བཟང་པོ་བྱས་བྱས་གོ་རིམ་གང་ཚང་དེ་འཁྲུགས་འདུག་བ། སོང་ཙང་དེ་གོ་རིམ་འཁྲུགས་རྒྱུ་དེ་ཚོ་དེ་སོ་སོའི་ངོས་ནས་མར་ལྷུག་སྒྲིག་ཡ་རེད་བ། ལྷུག་སྒྲིག་དུས་སྐབས་སུ་དཔེར་ན་དཔེ་བཞག་པ་ཡིན་ན་དང་པོ་དེ་སྤུ་གཡག་ལ་ཡོད་བཟང་པོ་ལ་ལབ་དུས་ཙམ་པ་ལ་དེ་དངོས་གནས་ཀྱི་ད་ཚིག་སྦྱོར་དེ་ག་འདྲས་ད་འཁྲུགས་རྒྱུ་དེ་ག་འདྲས་སྒྲིག་དགོས་རེད་ཞུས་པ་ཡིན་ན། ཨ་ནི་དང་པོ་ག་རེ་གཡག་ལ་ཟེར་བ། གཡག་ལ་སྤུ་བཟང་པོ་ཡོད་ཟེར་བ། ད་དངོས་གནས་ཀྱི་ཚིག་སྦྱོར་འདུག་ཟེར་བ། གཡག་ལ་སྤུ་བཟང་པོ་ཡོད་ཟེར་བ། ཨ་ནི་ད་ག་ནང་བཞིན་ཨ་ནི་གཉིས་པ་དེ། ཨ་ནི་གཉིས་པ་དེ་ཨ་ནི་ཁྱེད་རང་ཚོའི་ངོས་ནས་འབྲི་ཡ་ཡིན། གཉིས་པ་གསུམ་པ་བཞི་པ་ལྔ་པ་ཞིག་འདུག་བ། འདི་ཧ་ཅང་གི་ལས་སླ་བོ་རེད། ཨ་ནི་སོ་སོ་གི་གལ་སྲིད་མགོ་ཚོས་མི་འདུག་ན་ཨ་ནི་ང་ཚོ་གོང་ལ་ཡ་ད་ལྟ་སློབ་ཚན་འདི་ཕྱིན་ཚར་བ་རེད་བ། སློབ་ཚན་11པ་དེ་དེའི་ནང་ལ་གཟིགས་དང་། དེའི་ཚིག་དེ་གའི་ཚང་མ་ཕ་གིའི་ནང་ལ་ཡོད་རེད། ཨ་ནི་ཕ་གི་ལ་གཟིགས་བྱས་ཨ་ནི་སོ་སོའི་ངོས་ནས་ཨ་ནི་དེ་ཚོ་ཨ་ནི་གོང་རིམ་ད་ལྟ་གོང་འོག་འཁྲུགས་རྒྱུ་ཞིག་འདུག་བ། དེ་འཁྲུགས་རྒྱུ་དེ་ཚོ་སོ་སོའི་ངོས་ནས་མར་ཚིག་ལྷུག་འདུག་སོ་སོའི་ངོས་ནས་འབྲི་གི་ཡིན། ཨ་ནི་ལྔ་པ། དྲི་བ་རྣམས་ལ་ལན་ཐོབ་ཟེར་བ། གཤམ་གྱི་དྲི་བ་བཞི་ཞིག་འདུག་བ། དེ་ལ་ཡ་སོ་སོའི་ངོས་ནས་ནི་ལན་རྒྱག་ཡ་རེད། དེ་ལན་དེ་མར་ཁྱེད་རང་ཚོ་རྒྱབ་གནང་དུས་སྐབས་སུ་ད་ལན་དེ་ནི་འདུག་སེ་ཁ་ནས་རྒྱབ་ཡ་མ་ཡིན་པ་བྱས་པ། ཨ་ནི་སོ་སོ་གིས་ནི་ཡིག་ཐོག་ལ་ཕབ་རོགས་གནང་ཞུ་ཡ་ཡིན། དང་པོ་དེ་འདུག་སེ་བཞག་གཡག་དང་མ་ཧེ་གཉིས་ཀྱི་འབྲེལ་བ་ག་རེ་ཡིན་ནམ། གཡག་དང་མ་ཧེ་གཉིས་ཀྱི་འབྲེལ་བ། ཁོ་རང་གཉིས་བར་གྱི་འབྲེལ་བ་ཅིག་ཡོད་རེད་བ། འདི་ག་རེ་རེད། གཡག་དང་མ་ཧེ་གཉིས་ཀྱི་བར་གྱི་འབྲེལ་བ་དེ་རི་ལེ་ཤན། འབྲེལ་བ་ལབ་ན་རི་ལེ་ཤན་ཟེར་གྱི་རེད་བ། འབྲེལ་བ་དེ་ག་རེ་རེད་པས། འདི་དྲི་བ་དང་པོ་བྱེད་རེད་བ། ཨ་ནི་དྲི་བ་ཡང་གཉིས་པ། མ་ཧེ་གཡག་ལ་སྤུ་གཡར་ནས་རེ་བ་ཅི་ཞིག་བྱས་སམ། ད་ཨ་ཞང་མ་ཧེ་གིས་གཡག་ལ་སྤུ་གཡར་བ་རེད་བ། གཡག་དེ་བོད་ལ་འགྲོ་གིན་སྤུ་གཡར་བྱས་བྱས་ནི་གཡག་ལ་སྤུ་གཡར་བ་རེད་བ། སྤུ་གཡར་ནས་ཨ་ནི་ཁོ་རང་གི་ངོས་ནས་རེ་བ་ཅི་ཞིག་བྱས་སམ་ཟེར། ཨ་ནི་མ་ཧེ་ཁོ་རང་གི་ངོས་ནས་ཨ་ནི་གཡག་ལ་རེ་བ། རེ་བ་ཟེར་བ། ཧོབ་ག་རེ་འདྲ་ཞིག་རེད། རེ་བ་ག་རེ་བྱས་རེད། འདི་དྲི་བ་གཅིག་དེ་རེད་བ། ཨ་ནི་རེ་བ་ག་རེ་བྱས་ཡིན་མིན་དེ་ནི་ང་ཚོ་ཁ་སང་སློབ་ཚན་ནང་ལ་ཕྱིན་ཚར་བ་རེད་བ། དེ་བྱས། ཨ་ནི་དྲི་བ་གསུམ་པ། གཡག་ལ་སྤུ་བཟང་པོ་ཡོད་པའི་རྒྱུ་མཚན་ཅི་ཟེར་བ། ཨ་ནི་ད་ལྟའི་ཆ་ལ་ཨ་ནི་ད་ལྟ་ང་ཚོ་གཡག་དེ་གའི་ཨ་ནི་མཐོང་དུས་སྐབས་སུ་གཡག་ལ་སྤུ་ཡག་པོ་ཞེ་པོ་ཞིག་འདུག་བ། སྤུ་བཟང་པོ་ཟེར་དུས་ཙམ་པ་ལ་སྤུ་མཐུག་པོ་བྱས་རེད་བ། སྤུ་མང་པོ་དེ་འདྲ་ཡོད་རེད་དེ། ད་ལྟ་ཡིན་ནའི་ཡོད་རེད་བ། དེ་འདྲའི་ད་ལྟ་ཡོད་པ་དེ་རྒྱུ་མཚན་ག་རེ་རེད་ཟེར་བ་རེད། དོན་དུ་ད་ལྟ་གི་དུས་ཚོད་ལ་ཨ་ནི་གཡག་ལ་སྤུ་ཡག་པོ་ཡོད་པ་དེ་རྒྱུ་མཚན་ག་རེ་རེད། དེའི་རྒྱབ་ལོགས་ལ་རྒྱུ་མཚན་ག་རེ་རེད་བས། དེའི་དྲི་བ་གཅིག་ཨ་ནི་དེའི་གཞུག་གུ་ལ་དྲི་བ་བཞི་པ། གཡག་བོད་ནས་ཕྱིར་ལོག་མ་བྱས་པའི་རྒྱུ་མཚན་ཅི་ཟེར་བ། གཡག་དེ་བོད་ལ་ཕྱིན་ནས་ཨ་ནི་བོད་ནས་ཚུར་ཕྱིར་ལོག་མ་བྱས་ལབ་ན་ཚུར་ལོག་ཡོད་མ་རེད་ཟེར་བ། སོང་ཙང་ཨ་ནི་ང་ཚོ་སྒྲུང་དེ་ནང་ལོགས་ལ་གཡག་དེ་བོད་ལ་ཕྱིན་རྗེས་ཚུར་ལོག་མ་ཡོང་བ་རེད་བ། སོང་ཙང་ཕྱིར་མ་ལོག་པའི་རྒྱུ་མཚན་ཅི། ཚུར་ལོག་མ་སླེབས་ཡག་གི་རྒྱུ་མཚན་ག་རེ་རེད་བས་ཟེར་བ། དེ་དྲི་བ་བཞི་པ་དེ་རེད། དོན་དུ་གཡག་དེ་བོད་ལ་རྩྭ་ལེན་ག་ཕྱིན་བྱས་ནི་བོད་ནས་ཚུར་ཕྱིར་ལོག་མ་བྱས་པའི་རྒྱུ་མཚན་ག་རེ་རེད་བས། དེ་དྲི་བ་དེ་བཞི་པ་རེད་ཤག་འོང་ལགས་སེ། དེ་ཡ་ནི། ང་ཚོ་སྦྱོང་ཚན་ལྔ་པ་དེ་འདུག་ཚར་བ་བྱས། དེའི་གཞུག་གུ་ལ་དྲུག་པ། ལྟ་ཀློག་བྱོས། ལྟ་ཀློག་བྱོས་ལབ་དུས་ཙམ་པ་ལ་ཁྱེད་རང་གིས་གཤམ་གྱི་ནི་སྒྲུང་ཐུང་དེ་ཁྱེད་རང་གི་ངོས་ནས་ལྟ་བྱས་ནི་ཀློག་དགོས་རེད། ཁྱེད་རང་གི་དོན་དུ་དེ་གཤམ་གྱི་སྒྲུང་ཐུང་དེ་ཡང་སེ་ཡང་སེ་སོ་སོའི་ངོས་ནས་ཀློག་ཟེར་བ། ང་ཚོ་ལ་ཚུར་ཀློག་ཟེར་དགོས་རེད། ཡིན་ནའི་ལས་ངན་དེ་ད་ཀློག་ཡ་དེ་ཁྱེད་རང་ཚོས་ཀློག་དགོས་རེད་བ། ཨ་ནི་ངས་དེ་ལ་ཡ་འགྲེལ་བཤད་ཅིག་མ་ཅིག་ཞུ་ན་བསམ་སོང་། ཨ་ནི་སོ་སོ་ཀློག་དུས་སྐབས་སུ་ཨ་ནི་དེ་དོན་དག་དེ་ཤེས་པ་ཡིན་ན་ཨ་ནི་ཀློག་ཡ་ལ་ཏོག་ཙམ་ཅིག་ཕན་ཐོགས་མེད་ན་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ཡ་འདུག་སེ་སྒྲུང་དེ་འདུག་སེ་རེད་ཤག་མི་ཞིག་གིས་གཞན་གྱི་མགོ་ལ་དྲིལ་བུ་བཏགས་ཡོད་པ་མཐོང་ནས་རྐུ་དགོས་སྙམ་ཟེར་བ། ད་སྔོན་མ་མི་ཞིག་ཡོད་རེད་ཟེར་བ། ཨ་ནི་མི་དེ་གིས་ཨ་ནི་ག་རེ་གཞན་གྱི་མགོ་ལ་ལབ་དུས་ཙམ་པ་ལ་མི་གཞན་པ་གི་མགོ་ལ། སོ་སོའི་མགོ་མ་རེད་ད། མི་གཞན་པ་གི་ཁང་པ་གི་སྒོ་ལ་ཡ་ དྲིལ་བུ་བཏགས་ཡོད་པ་མཐོང་བ་རེད། དྲིལ་བུ་ལབ་ན་ང་ཚོ་བེལ་ཟེར་གྱི་རེད་བ། དེ་འདྲས་ཀྱི་དྲིལ་བུ་ཅིག་ཨ་ནི་ཁོ་རང་གིས་བཏགས་ཡོད་པ་དེ་ཁོ་རང་གིས་མཐོང་བ་རེད། མཐོང་ནས་ག་རེ་བསམ་རེད། ཁོ་རང་རྐུ་དགོས་བསམ། རྐུ་དགོས་བསམ་ལབ་ན་ཁོ་རང་གིས་དྲིལ་བུ་དེ་རྐུ་མ་རྒྱག་དགོས་བསམ་རེད། སྙམ་ལབ་ན་བསམ་ཟེར་བ་རེད། དྲིལ་བུར་ལག་པ་འཆང་ན་སྒྲ་གྲག་གི་ཡོད་པ་ཁོས་ཤེས་ཀྱི་ཡོད་མོད། འོན་ཀྱང་ཁོས་བསམ་པར་སྒྲ་ནི་རྣ་བར་ཐོས་ཀྱི་ཡོད་ཟེར་བ། ད་ཁོ་རང་གིས་རེད་བ། ཕར་ཕྱོགས་ངོས་ཀྱི་མི་དེ་གི་མགོ་གི་དྲིལ་བུ་དེ་རྐུ་མ་རྒྱག་དགོས་བསམ་བསྡད་ཡོད་རེད་བ། ཡིན་ན་ཡང་ཁོ་རང་གིས་ག་རེ་ཧ་གོ་རེད་ལབ་ན། དྲིལ་བུར་ལག་པ་འཆང་ན། གལ་སྲིད་དྲིལ་བུ་དེ་ལ་ཨ་ནི་ལག་པ་འཆང་བ་ཡིན་ན་སྒྲ་གྲག་གི་ཡོད་ཟེར། སྒྲ་གྲག་ལབ་ན་ཕར་ཕྱོགས་དྲིལ་བུ་དེ་གིས་སྐད་རྒྱག་གི་རེད་ཟེར་བ། དྲིལ་བུ་ལ་ལག་པ་འཆང་བ་ཡིན་ན་ཨ་ནི་སྒྲ་གྲག་ཡ་ཡིན་པ་རེད་བ། སོང་ཙང་ཨ་ནི་སྐད་རྒྱག་གི་རེད་ཟེར་བྱས་ཁོ་རང་གིས་ནི་ཤེས་ཀྱི་ཡོད། ཁོས་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་མོད་ཟེར་དུས་ཙམ་ལ་ཁོ་རང་གིས་ཤེས་ཀྱི་ཡོད་རེད་དེ། ཡིན་ནའི་ལས། འོན་ཀྱང་ཁོས་བསམ་པར་སྒྲ་ནི་རྣ་བས་ཐོས་ཀྱི་ཡོད། ད་ཁོས་ག་རེ་བསམ་རེད་ལབ་ན། ཁོ་གི་བསམ་བློ་ནང་ལོགས་ལ་ཨ་ནི་སྒྲ་དེ་ཟེར། སྒྲ་ལབ་ན་ད་ལྟ་སའུན་ཌི་རེད་བ། དྲིལ་བུ་གི་སྒྲ་དེ་ཨ་ནི་རྣ་བས་ཐོས་ཀྱི་ཡོད་ལབ་ན་ཨམ་ཅོག་གིས་གོ་གི་ཡོད། ཨམ་ཅོག་གིས་གོ་གི་ཡོད་པ་དེ་ཁོ་རང་གིས་ཡང་དེ་ཡང་ཤེས་ཀྱི་ཡོད་རེད་ད། ཨོ་གལ་སྲིད་དྲིལ་བུ་དེ་ལག་པ་འཆང་ན་ཨ་ནི་དྲིལ་བུ་དེ་སྐད་རྒྱག་གི་རེད་ཟེར་བ། ཨ་ནི་ད་ག་ནང་བཞིན་སྤྱིར་བཏང་དྲིལ་བུ་གི་སྐད་དེ་ནི་ག་རེ་གིས་གོ་གི་རེད་ལབ་ན་ང་ཚོ་ཨམ་ཅོག་གིས་གོ་གི་རེད་ཟེར། སྒྲ་ག་རེ་ཡིན་ནའི་ལས་ཨམ་ཅོག་གིས་གོ་གི་རེད་མ་གཏོགས་ད་ང་ཚོ་མིག་དང་ཁ་དེ་ཚོ་ཡིས་ནི་སྒྲ་ཐོས་ཡ་ཅིག་ཡོད་མ་རེད་བ། སྒྲ་ཐོས་ས་གཙོ་བོ་དེ་གོ་ཡ་གཙོ་བོ་ག་རེ་གོ་གི་ལབ་ན་ཨམ་ཅོག་གིས་གོ་གི་རེད་བ། སོང་ཙང་ཁོ་ཡང་དེ་ཧ་གོ་གི་རེད་ཟེར་བ། གལ་སྲིད་རྣ་བ་བཀབ་ན་སྒྲ་མི་ཐོས་བསམ་སྟེ་རང་ཉིད་ཀྱི་རྣ་བ་ལ་བཀབ་སྟེ་ལག་པས་དྲིལ་བུར་རེག་མ་ཐག་དྲིལ་བུའི་སྒྲ་མི་གཞན་གྱི་རྣ་བར་སི་ལང་ངེ་ཐོས་སོ་ཟེར་བ། ད་ཁོས་ག་རེ་བསམ་རེད་ལབ་ན་གལ་སྲིད་ཟེར་བ། གལ་ཏེ་ཨ་ནི་གལ་སྲིད་ལབ་ན་གལ་ཏེ་རེད་བ། གལ་ཏེ་རྣ་བ་བཀབ་ན་ཟེར། གལ་སྲིད་ཁོ་རང་གི་ཨམ་ཅོག་དེ་བཀབ་བཞག་པ་ཡིན་ན་ཟེར། རྣ་བ་ལབ་ན་ཨམ་ཅོག་ཟེར་གྱི་རེད་བ། ཨམ་ཅོག་དེ་ལག་པ་གིས་འདུག་སེ་ད་ཅིག་བཀབ་བཞག་པ་ཡིན་ན་སྒྲ་མི་ཐོས་བསམ་སྟེ་ཟེར། ཨ་ནི་ག་རེ་དྲིལ་བུ་དེ་ཁོ་རང་རྐུ་མ་རྒྱག་པ་ཡིན་ནའི་ལས་ཨ་ནི་འདི་གི་ཨ་ནི་སྒྲ་དེ་སྐད་དེ་ཨ་ནི་མི་གཞན་པ་གིས་ཐོས་ཀྱི་མ་རེད་བསམ་རེད་ཁོ་རང་གིས་རེད་བ། ཁོ་རང་གིས་སོ་སོ་གི་ཨམ་ཅོག་བཀག་བྱས་ཨ་ནི་ཅིག་ག་དྲིལ་བུ་གི་སྒྲ་དེ་ནི་མི་གཞན་པ་གིས་གོ་གི་མ་རེད་བསམ་ནས་ནི་ཁོ་རང་གིས་ག་རེ་བྱེད་རེད་ལབ་ན། རང་ཉིད་ཀྱི་རྣ་བ་བཀབ་སྟེ་ཟེར། རང་ཉིད་ལབ་ན་སོ་སོ། མི་རྐུ་མ་རྒྱག་མཁན་ཁོ་རང་ཁོ་རང་གི་རེད་བ། རང་ཉིད་ཀྱི་ལབ་ན་སོ་སོ་རང་གི་རྣ་བ་བཀབ་སྟེ་ཟེར། རྣ་བ་ལབ་དུས་ཙམ་ལ་ཨམ་ཅོག་ཟེར་རེད་བ། ཨམ་ཅོག་དེ་ལག་པ་གིས་བཀབ་ནས་ལག་པས་དྲིལ་བུ་རེག་མ་ཐག་ཟེར། ཁོ་རང་གི་ཨམ་ཅོག་གཅིག་བཀབ་བྱས་རེད་བ། ཨ་ནི་གཞན་པ་ལག་པ་གཞན་པ་དེ་གིས་ཨ་ནི་ཁོ་རང་གི་ལག་པ་དེ་ག་རེ་དྲིལ་བུ་དེ་ལ་ཕར་འཇུ་ག་འགྲོ་རེད་ཁོ་རེད་བ། ལག་པས་དྲིལ་བུ་རེག་མ་ཐག་ལག་པ་དེ་ཁོ་རང་གིས་ཨ་ནི་ཕ་གིའི་མི་གཞན་པ་གི་མགོ་ལ་ཡོད་རྒྱུའི་དྲིལ་བུ་དེ་ལ་ལག་པ་རེག་མ་ཐག་ལབ་ན་ལག་པ་འདུག་འཆང་བ་དང་ལག་པས་ཟིན་པ་དང་རེད་བ། དྲིལ་བུའི་སྒྲ་ཟེར། ད་ལྟ་དྲིལ་བུ་དེ་གི་སྒྲ་ཅིག་ཡོད་རེད་བ། སྐད་ཅིག་དེ་ཨ་ནི་མི་གཞན་གྱི་མི་གཞན་པ་གི་རྣ་བ་མི་གཞན་པ་གི་ཨམ་ཅོག་ལ་ཡ་སི་ལང་ངེ་ཐོས་སོ། སི་ལང་ངེ་ཐོས་སོ་ལབ་དུས་ཙམ་ལ་གསལ་པོ་གསལ་རྐྱང་མི་དེ་ཚོ་གིས་གོ་རེད་ཟེར་བ་རེད། དོན་དུ་ང་ཚོ་གི་ད་ལྟ་དེ་སྒྲུང་ཐུང་ཞིག་འདུག་བ། དེ་ག་རེ་འདུག་རྐུ་མ་དེ་ལྐུགས་པ་ཞེ་པོ་ཞིག་རེད་འདུག་བ། ཁོ་རང་རེད་བ། གང་ཡིན་ཟེར་ན་ཁོ་ག་རེ་བསམ་རེད། གལ་སྲིད་ཕར་ཕྱོགས་དྲིལ་བུ་དེ་ཅིག་རྐུ་མ་རྒྱག་པ་ཡིན་ན་དེ་ཁོ་གིས་སྐད་རྒྱག་གི་རེད། སྐད་རྒྱག་པ་ཡིན་ན་མིས་གོ་གི་རེད་བསམ་ར། ཡིན་ནའི་མིས་གོ་བ་ཡིན་ན་ཡང་མི་དེ་ཚོ་གོ་ཡ་དེ་ཨམ་ཅོག་ལས་གོ་གི་རེད་བསམ་བྱས་ནས་ཨམ་ཅོག་དེ་བཀབ་པ་ཡིན་ན་ནི་མི་གིས་གོ་གི་མ་རེད་བསམ་ནས་ཨམ་ཅོག་དེ་ནི་ཁོ་རང་རང་གི་ཨམ་ཅོག་བཀབ་རེད་ད་རེད་བ། དངོས་གནས་བྱས་ན་ཁོ་རང་གིས་གོ་མ་གོ་ག་རེ་བསྡད་ཡོད་མ་རེད་བ་ཡ། ཁྱད་པར་ཟེར་མཁན་ཡོད་མ་རེད་བ། ཡིན་ནའི་མི་གཞན་པ་གིས་གོ། གཙོ་བོ་དེ་མི་གཞན་པ་གིས་མ་གོ་ན་ཡིན་ན་ཁོ་རྐུ་མ་རྒྱབ་ཐུབ་ཀྱི་རེད་བ། ཡིན་ནའི་ཁོ་ག་རེ་ལྐུགས་རྟགས་ཞེ་པོ་སྟོན་བྱས་ནས་སོ་སོ་གི་ཨམ་ཅོག་བཀབ། ཨ་ནི་དྲིལ་བུ་ལ་ལག་པ་ཟིན་བྱས་རྐུ་མ་རྒྱབ་དུས་སྐབས་སུ་ཨ་ནི་དྲིལ་བུ་དེའི་སྐད་རྒྱབ་ནས་མི་ཚང་མ་གོ་རེད་ཟེར་བ་རེད། འོ་ལགས་སེ་འདུག་སེ་རེད་ཤག།